ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་ཡིན། ད་ད་རེས་དེ་བརྙན་ཐུང་ཅིག་བཟོ་ཡས་ཀྱི་སླད་ཡིན། བརྙན་ཐུང་དེ་བཟོ་ཡས་དེ་ད་རེས་ང་རང་ཚོ་ད་ཞི་བའི་ས་ག་ཟླ་བ་གི་ཨ་ནི་གནམ་གང་ཆགས་བསྡད་ཡོད་རེད་ད་རེས་རེད་བ། ཨ་ནི་བུམ་ཆུང་གི་ཟླ་བ་དེ་ད་ད་རེས་ཉིན་མོ་དེ་ནས་རྫོགས་འགྲོ་གི་ཡོད་རེད། ཨ་ནི་ཟླ་བ་གཅིག་དེའི་རིང་ག་ལ་ཡ་ཨ་ནི་ས་ག་ཟླ་བ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཛད་པ་རླབས་ཆེན་གསུམ། དུས་ཆེན་ཁྱད་པར་ཅན་གསུམ་དེ་ཆགས་བསྡད་ཡོད། ཟླ་བ་དེ་ཆགས་བསྡད་ཡོད་རེད། ད་འདི་ནང་ལ་ཡ་ཨ་ནི་བྱ་བ་བཟང་པོ་ག་ཚོད་བསྒྲུབས་ཡོད་ན་སོ་སོ་ལ་བསོད་ནམས་བསགས་ཡ་དང་། ཨ་ནི་ཅིག་གི་ད་ལས་ངན་པ་ག་ཚོད་བྱས་ཡོད་ན་འདི་སོ་སོ་གི་ད་སྡིག་པ་ཁྱེར་ཡ་ཡིན་པའི་གི་སྡིག་པ་ཆེན་པོ་ཆགས་ཀྱི་ཡོད་པའི་གི་ད་ཟླ་བ་དེ་ཆགས་བསྡད་ཡོད་དུས། འདི་ག་ལ་སྐད་ཆ་ཚིག་གཅིག་གཉིས་བཤད་ན་བསམ་སོང་། འདི་ད་ད་རེས་གང་ཚོ་ཡང་དགོངས་པ་ཞུས་བཞག་ཡིན། ལས་ཀ་འགྲོ་མེད་དེ་བཤད་ཡིན་རེད་བ། གནམ་གང་རེད་བ། ཅིག་སོ་སོ་ནང་ལྷོད་ལྷོད་ཞིག་བསྡད་ན་སྐྱིད་པོ་རེད་ཞིག་འདུག་ཨ་ནི་འདི་ད་རིང་གི་གནམ་གང་ཟླ་བ་འདི་ཨ་ནི་ས་ག་ཟླ་བ་འདི་རྩ་ཆེན་པོ་ཡིན་པ་དང་། འདི་ཟླ་བ་འདི་ནང་ལ་ཡ་བེད་སྤྱོད་བཟང་པོ་ཞིག་བཏང་ཡོད་དམ་མེད། བཏང་ཡོད་ན་ནི་སོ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 ་བསོད་ནམས་བསགས་ཡོད་རེད། མ་བཏང་ན་ནི་སོ་སོ་ལས་ངན་པ་རེད་རེད་བ། སྡིག་པ་བསགས་ཡོད་རེད་བ། འདི་ད་སྐད་ཆ་ཅིག་བཤད་དགོས་བསམ་སོང་། འདི་མ་བཤད་སྔོན་ལ་ཡ་ངེད་ཀྱི་ཨ་ནི་ཅིག་གི་ཡང་ཅིག་གི་ག་རེ་ཟེར་དགོས་རེད། ས་ཅིག་གི་ག་ལ་བར་ད་ཨོཾ་མ་ཎི་པདྨེ་ཧཱུྃ། གནས་ཚུལ་ཞིག་བཤད་ངས་འདོད་པ་བྱུང་སོང་། འདི་ང་རང་མ་བསྐུལ་དང་བླངས་རང་གི་ཐོག་ནས་བཤད་ཀྱི་ཡོད་རེད་བ། འདི་ག་རེ་ཡིན་ཞུ་ན་ཨ་ནི་ང་ཚོ་ས་གནས་སྐལ་གྱི་རི་ལ་ཡ་སྤྱི་བཏང་གི་ཨ་ནི་གཟའ་ལྷག་པ་ལ་ཡ་ལྷག་དཀར་གྱི་ཨ་ནི་སྒོར་གཞས་ཤིག་ཚུགས་བསྡད་ཀྱི་ཡོད་རེད། ད་སོ་སོ་ཚང་མ་དང་བླངས་ཐོག་ནས་མ་གི་ཡོང་གི་ཡོད་རེད། དང་བླངས་ཐོག་ནས་ཚུགས་ཀྱི་ཡོད་རེད་རེད་བ། དེ་ཡི་ནི་ཅིག་གི་ད་དགུན་ཁ་གནམ་གྲང་བའི་སྐབས་དེ་ལ་ཡ་ཨ་ནི་ཚོགས་པའི་ངོས་ནས་ཅིག་གི་ཁང་པ་གླ་བྱས་ཨ་ནི་དེ་ལ་ཡ་ཅིག་སྒོར་གཞས་འཁྲབ་པའི་གི་དེ་འདྲའི་གི་ཆ་རྐྱེན་ཨ་ནི་གནང་གི་ཡོད་རེད། ད་དེ་ཆ་རྐྱེན་གནང་བ་དུས་ཙམ་པ་ནས་ད་གང་ལྟར་དེ་དགུན་ཁ་རིང་ག་ལ་ཟླ་བ་ལྔ་དྲུག་ཟླ་བ་དྲུག་བྱས་ནས་རྦད་དེ་ཁང་པ་གླ་བྱས་ཏེ་སྒོར་གཞས་འཁྲབ་པའི་གི་དེ་འདྲ་ཅིག་གནང་དུས་དེ་ལ་ཡང་དངུལ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ནས་ད་ད་ལྟ་སྐལ་གྱི་རི་ས་གནས་ལ་ཡང་ཚོགས་པ་ལ་ཡང་དངུལ་གྱི་དཀའ་ངལ་ཡོད་སྐབས་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་ལྟ་ཁོ་རང་ཚོ་སྒོར་གཞས་འཁྲབ་མཁན་ཁོ་རང་ཚོ་མི་གི་ཚོགས་པ་ཚོ་ད་ཚོགས་པ་ཟེར་ན་ཁོ་རང་ཚོ་ད་སྒོར་གཞས་འཁྲབ་མཁན་ཚང་མས་ཀྱི་ཨ་ནི་ཁོ་རང་ཚོ་མ་བསྐུལ་དང་བླངས་ཐོག་ནས་ཡ་ད་ཁོ་རང་ཚོ་གི་བསམ་འཆར་འདྲ་བོ་ཞིག་སླེབས་བྱས་ད་ང་ཚོ་སྒོར་གཞས་རང་གི་ཨ་ནི་གྲ་སྒྲིག་བྱས་ནས་ཨ་ནི་དངུལ་ཅིག་ཡོང་འབབ་ཅིག་བཟོ་ཡས་ང་ཚོ་འབད་བརྩོན་ཞུ་གི་ཡིན། འདི་ཞུ་ཐུབ་ན་ཨ་ནི་དངུལ་དེ་ཆགས་སོང་ན་ཨ་ནི་འདི་ང་ཚོ་ཚོགས་པ་ལ་ཡ་རྒྱབ་སྐྱོར་དངུལ་དེ་ག་ལ་ཡ་ཕར་རྒྱབ་སྐྱོར་བྱེད་ཡས་ཀྱི་འདི་འདྲའི་དགོངས་པ་དེ་འདྲ་བཞེས་མཁན་དེ་འདྲ་བྱུང་ཤག་འདི་ང་རང་གི་སྐལ་གྱི་རི་གི་སྐལ་གྱི་རི་མི་མང་ཚོ་ག་དེ་ཧ་གོ་ཐུབ་ན་བསམ་ནས་ངས་ད་ག་སེ་མ་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་ཁོ་རང་ཚོ་བསམ་བློ་དེ་དཔེ་ཡག་པོ་རེད་བ། ཚོགས་པའི་གི་དངུལ་ཨ་ནི་ད་པ་ཅག་དངུལ་ཅིག་གི་ད་དངུལ་གང་ཉུང་ཉུང་ཅིག་འགྲོ་སོང་བཏང་ཡ་ཐབས་ཤེས་བྱས་དང་། འདི་སོ་སོ་རང་གིས་དཀའ་ལས་བརྒྱབ་བྱས་དངུལ་བཟོས་བྱས་འདི་སྒོར་གཞས་ལ་ཕན་ཐོགས་ཡ་གི་ལས་ཀ་དེ་འདྲ་ཞིག་ལས་འགུལ་དེ་འདྲ་ཞིག་སྤེལ་ཡ་གི་ཁོ་རང་ཅིག་གོ་སྒྲིག་ཞིག་གནང་ཤག་འདི་ད་ལྟ་ཅིག་ཁོ་རང་ཚོ་སྤྱི་ཟླ་དྲུག་པའི་ཏ་རིག་29ལ་ཡ་ཨ་ནི་ཁོ་རང་ཚོ་སྒོར་གཞས་ཚོགས་པའི་གི་ཨ་ནི་ཅིག་གི་ད་ག་ལབ་རེད། ད་ལྟ་དེ་སྤྱི་ཁང་དེ་ད་ལྟ་ཝེསྟ་གེཊ་གི་ཨ་ནི་སྤྱི་ཁང་དེ་ནང་ལ་ཨ་ནི་ཁོང་ཚོས་གོ་སྒྲིག་གནང་ཤག་དེ་ནང་ལ་ཡ་ཨ་ནི་སྒོར་གཞས་འཁྲབ་པའི་དང་ཨ་ནི་ཅིག་གི་ད་རྩེད་མོ་རིགས་དེ་འདྲའི་རྩེ་ཡས་དང་ད་ལྟ་ཁོང་རང་ཚོ་གི་དངུལ་ཡོང་ཡས་དོན་དག་ལ་ཡ་ཨ་ནི་དེ་འདྲའི་ཅིག་ད་ལས་འགུལ་ཅིག་སྤེལ་གྱི་འདུག་འདི་ཕན་རེ་སིང་རེད་ཤག་འདི་ལ་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་མི་མང་གང་མང་མང་ཅིག་ཕེབས་རོགས་ཞེས་འབོད་སྐུལ་དང་སྦྲགས་ཡིན། འདི་ནང་ལ་ཡང་ཁོ་རང་ཚོ་རྩེད་མོ་འདི་འདྲའི་རྩེ་ཡས་རེད་ཤག་འདི་ལ་སྒོར་གཞས་འཁྲབ་པ་རེད་ཤག་འདི་པེ་ཤ་འདི་ག་ཚོད་བྱུང་བ་འདི་ཚང་མ་ལོ་ཡ་ཨ་ནི་ཚོགས་པ་ལ་ཡ་ཕར་རྒྱབ་སྐྱོར་བྱེད་ཡས་ཀྱི་འདི་འདྲའི་ཅིག་དགོངས་པ་འདྲ་བཞེས་ཡིན་ས་རེད། ད་གང་ལྟར་ཅིག་སྒོར་གཞས་ཀྱི་ཅིག་གི་དགུན་ཁའི་དངུལ་ཁང་གླ་སྤྲད་ཡས་དེ་ཏོག་ཙམ་ཅིག་ཉུང་རུ་སྤྲད་ཡས་ཀྱི་གང་ཉུང་ཉུང་ཅིག་སྤྲད་ཐུབ་ཡས་ཀྱི་ཁོ་རང་ཚོ་འབད་བརྩོན་བྱེད། ཁོ་རང་ཚོ་པེ་ཤ་བཟོས་བྱས་ཁོ་རང་ཚོ་གི་ཕར་དངུལ་དེ་ཁང་གླ་བཏང་ནས་དེ་འདྲ་བྱས་ནས་དགོངས་པ་འདྲ་བོ་བཞེས་ཡིན་ས་རེད། དེ་ཡིན་དུས་ནི་ཅིག་གི་ཁོ་རང་ཚོ་གི་ད་ལྟ་གསལ་བསྒྲགས་དེ་ཆེན་པོ་ག་འདྲ་ཞིག་བྱས་ཡོད་མེད་ཤེས་ཀྱི་མེད། དེ་ཨལ་བྷར་ཊ་གི་ཚོགས་པའི་ནང་ལ་ཅིག་བཏང་གི་ཡོད་ས་རེད། དེ་ཕེ་སི་བུག་ནང་ལོགས་ལ། དེ་ནས་ཁོ་རང་ཚོ་ཝ་ཊི་སེབ་གུ་རུབ་བཏང་གི་ཡོད་ས་རེད་རེད་བ། འདི་ཡིན་དུས་ཙམ་པ་ནས་ཡང་ངེད་ཀྱི་དེ་བརྙན་ཐུང་ཅིག་ཡོད་དུས་ཙམ་པ་དེ་བརྙན་ཐུང་ནང་ལ་ཡ་ཕར་ཅིག་སྐལ་གྱི་རི་མི་མང་ཚང་མ་ལ་ཡ་ཐོས་ཐུབ་ན་ཧ་གོ་ཐུབ་ན་སྙིང་རྗེ། དེ་ཅིག་སྒོར་གཞས་ཚོགས་པ་ལ་ཡ་རྒྱབ་སྐྱོར། སྒོར་གཞས་ཚོགས་པ་ཟེར་ན་ད་ཁོ་རང་ཚོ་མི་ཁ་ཤས་ཅིག་གིས་དང་བླངས་བྱས་ནས་མ་བསྐུལ་དང་བླངས་ཐོག་ནས་དེ་འདྲའི་ཅིག་གོ་སྒྲིག་བྱས་ཤག་དེ་ལ་ཡ་ནི་ ཊི་ཀེ་ཊི་ཅིག་གྲ་སྒྲིག་གནང་ཤག་སྒོར་མོ་25་ཡིན་ས་རེད། སྤྱི་ཟླ་6་པའི་ཏ་རིག་29་གི་ཆུ་ཚོད་2་པ་ནས་ཨ་ནི་ཁོང་ཚོ་གི་ད་མཛད་སྒོ་དེ་འགོ་ཚུགས་དགོས་ས་རེད། དེ་ནང་ལ་ཡ་རྩེད་མོ་འདྲ་མི་འདྲ་ཡོད་གསུངས་ཤག་ཨ་ནི་མི་མང་དང་ཕྲུ་གུ་སུ་འདྲ་ཅིག་ཚང་མ་ཕེབས་སོང་ན་རྩེད་མོ་དང་ཕན་འདྲ་བྱས། ཨ་ནི་དུས་ཚོད་དཔེ་སྐྱིད་པོ་འགྲོ་ཡས་ཀྱི་ཁོ་རང་ཚོས་གོ་སྒྲིག་གནང་ཡོད་ས་རེད། དེ་ལ་ཡ་ཨ་ནི་ཞལ་ལག་དང་ཚང་མ་འདུག་རོ། འདི་ཁོ་རང་ཚོ་སྒོར་མོ་25་རེད་ཤག་ཊི་ཀེ་ཊི་དེ། འདི་རྒྱབ་སྐྱོར་རྣམ་པ་བྱས་ནས་ཨ་ནི་གང་མང་མང་ཕེབས་རོགས་བྱེད་འབོད་སྐུལ་ཞུ་གི་འདུག་རོ། འདི་ངས་ད་ག་ཁྱེད་རང་ཚོ་ལ་ཡ་དེ་བྱས་ཀྱི་ཀལ་གྷི་རི་མི་མང་གིས་ཧ་གོ་ན་བསམས་སོང་། དེ་བྱས་ནས་ངས་དེ་འདྲའི་རྐང་བཙུགས་ནས་དེ་འདྲའི་ཅིག་དེ་འདི་ན་བརྙན་ཐུང་ནང་བླུགས་བཞག་ཡིན། ཨ་ནི་ཅིག་ཁོ་རྣམ་ཚོ་གི་སྒོར་གཞས་འཁྲབ་སྐྱོར་དེ་ཚོ་ཅིག་གཟིགས་ན། ད་ངས་སྒོར་གཞས་ག་ཅིག་དང་མང་པོ་དང་བླུགས་མེད། ཉུང་ཉུང་ཞིག་བླུགས་ཡོད། འདི་གཟིགས་རོགས་གནང་། ད་ངས་འདིའི་འོག་དེ་ལ་ཡང་མཉམ་དུ་སྦྱར་བཞག་ཡིན་ཡ། ད་ད་རེས་གཟའ་ལྷག་པ་ལྷག་དཀར་རེད། ད་གཞས་འདི་བྲོ་འདི་ཚོ་སྐད་འདི་ཚོ་ཐག་རིང་པོ་ནས་གོ་བསྡད་ཀྱི་འདུག་སྒོར་གཞས་འཁྲབ་མཁན་འདི་ཚོ། ད་ཕ་རིམ་པ་འཁྲབ་བསྡད་ཤག་ང་ཚོ་ཅིག་འགྲོ་མེད། ད་ད་ཟེར་ནས་པ་སྐོར་ར་བརྒྱབ་ནས། ད་ད་རེས་ཀལ་གྷི་རི་གི་དེ་ནས་སྒོར་གཞས་འཁྲབ་མཁན་ག་འདྲས་འཁྲབ་པ་དང་ངས་ཁྱེད་ཚོར་ཏོག་ཙམ་བལྟས་ན་བསམ་སོང་། ད་ང་དེ་དབྱིངས་དེ་བརླགས་སོང་། ད་སྒོར་གཞས་འཁྲབ་མཁན་དེ། གལ་སྲིད་དེ་མཐོང་མི་འདུག་ད། ད་ཡིན་ནའི་ཁྱེད་རྣམ་པ་ཡང་ལྟ་འདོད་ཡོད་ན་ངས་ཕྱོགས་སུ་བསྟན་དགོས་བསམ་སོང་། ཁོང་ཚོ་ག་ཆེ་རེད་བ། དེ་བཞིན་བྱེད་སྟངས་ད་ཡག་པོ་རེད་བ། ད་རིག་གཞུང་གཅེས་འཛིན་གཅིག་ད་གཅིག་ན་ཚུད་དགོས་རེད་ད། ལགས་སོ། དེ་རིང་གཟིགས་ཡོད་རེད། ད་ཁོང་རྣམ་པ་ཚོ་རེད། སྒོར་གཞས་འཁྲབ་མཁན་ད་མ་རྩ་ད་གང་མང་ཆེ་འདྲ་བོ་ད་ནམ་རྒྱུན་ཕེབས་མཁན་མང་ཆེ་དེ་འདྲ་རྫུན་རྫུན་རེད། འདི་ཚང་མ་ཁོ་རང་ཚོ་གི་གྲ་སྒྲིག་དེ་འདྲ་ཞིག་གནང་ཤག་ཨ་ནི་མི་མང་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཕེབས་རོགས་གནང་ཞུ་ཡས་ཡིན། རེད་བ། འོ་འདི་ད་དང་པོ་དེ་ལ་ངས་ད་ག་གསལ་བསྒྲགས་དང་མཉམ་དུ་ཡིན། རེད་བ། ད་འདི་རྗེས་དེ་ལ་ངས་ཀྱི་ད་དངོས་གནས་ཀྱི་གཙོ་བོ་དེ་ག་རེ་ཟེར་ན། ད་ད་རེས་ས་ག་ཟླ་བ་གནམ་གང་ཉིན་མོ་དེ་ཆགས་བསྡད་ཡོད་རེད་བ། འདི་གནམ་གང་ལ་ཡ་ནི་ངས་ཀྱི་ཅིག་ག་ལ་བར་ད་ཅིག་གི་གནམ་གང་ད་ཅིག་གི་ཟླ་བ་གཅིག་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ང་ཚོ་གི་ད་ཧ་མ་གོ་ད་ཡོད་ཀྱི་མ་རེད་དེ། ད་ཧ་མ་གོ་ན་བས་ད་ག་ད་ང་ཚོ་ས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 ོ་ལས་དང་དབང་གིས་འགྲོ་གི་འདུག་བ། འཇིག་རྟེན་གྱི་འགྲོ་སྟངས་ཅིག་ཡོད་རེད་བ། སོ་སོ་གི་ཅིག་གི་ད་ད་རེས་ཟླ་བ་དེ་ས་ག་ཟླ་བ་ཡིན། སེམས་པ་ལ་ཡ་དྲན། ངས་ད་ལས་ཀ་སྡུག་ཅག་བྱེད་ཀྱི་མེད་ད་ཟེར་དེ་འདྲའི་ཅིག་བསམ་བློ་ཡང་འཁོར་ཐུབ་ངེས་ད། ཨ་ནི་ད་རེས་ང་ས་ག་ཟླ་བ་ཟླ་བ་གཅིག་དེ་ལ་ངས་ཀྱི་དེ་འདྲའི་ཅིག་ངས་ད་ཕྱག་མཆོད་འབུལ་དེ་འདྲའི་ཅིག་ངས་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་ད། དེ་ནས་ཅིག་གི་ས་ག་ཟླ་བ་ཉི་མ་ཟླ་བ་གཅིག་དེ་རིང་ལ་ཡ་ད་ངས་ཀྱི་ད་རེས་ཨ་ནི་ད་ཤ་རིགས་ད་སྡིག་པའི་རིགས་དེ་ངས་ཏོག་ཙམ་ཉུང་རུ་བཏང་གི་ཟེར་ཡ་འདྲ་བོ་ད། དེ་ཟླ་བ་ནང་ལ་ཡ་ངས་ཀྱི་ད་ཁ་འདོན་དགེ་སྦྱོར་མང་རུ་བཏང་གི་ཟེར་ཡ་འདྲ་བོ་ད། ད་འདི་ཟླ་བ་ནང་ལ་ངས་བྱ་བ་བཟང་པོ་མང་པོ་ངས་བྱེད་ཀྱི་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་ད། དེ་ནས་ཡང་ངས་འདི་ཟླ་བ་ནང་ལ་ཡང་ཅིག་གི་ད་ཅིག་གི་ཉམ་ཐག་ལ་ཡང་སྦྱིན་པ་བཏང་གི་ཟེར་ཡ་འདྲ་བོ་ད། དེ་ནས་ཡང་ཅིག་གི་ད་ཅིག་གི་དགོན་པ་ཁག་ལ་ཡང་ངས་ཀྱི་བརྒྱ་མཆོད་ཕུལ་གི་ཟེར་ཡ་འདྲ་བོ་ད། ད་གང་ལྟར་ཅིག་གི་ཟླ་བ་གཅིག་འདིའི་ནང་ལོགས་ལ་ཡང་དེ་ནས་བས་ལྟར་ད་རེས་ས་ག་ཟླ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རླབས་ཆེན་དེ་འདྲ་ཞིག་ནང་ལ་ཡང་ངས་ཀྱི་ད་རེས་བྱ་བ་བཟང་པོ་དེ་འདྲ་ཞིག་ངས་སྒྲུབ་ཐུབ་པ་ཤོག་དེ་འདྲའི་གི་སེམས་པ་ལ་ཡང་ དེ་ནི་ཟླ་བ་གཅིག་རིང་ག་ལ་ངས་དེ་འདྲའི་ཡག་པོ་བྱེད་ཐུབ་ཤོག་དེ་འདྲའི་ཅིག་བསམ་བློ་འཁོར་ཐུབ་ངེས། ད་ད་རེས་ས་ཟླ་བ་ས་ག་ཟླ་བ་དེ་ལ་ཡང་ངས་ཚེས་པ་15་ལ་ངས་ད་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ད་ཟེར་དེ་འདྲའི་ད་དགེ་བའི་བཤེས་གཉེན་གྱི་ལམ་བཟང་པོ་དེ་འདྲའི་ག་ཚོད་ཀྱི་སྒྲུབ་ཐུབ་ཐུབ་བྱེད་མཁན་དེ་ཚོ་ད་ད་རེས་དེ་ཟླ་བ་ནང་ལ་བྱེད་ཐུབ་ཡོད་ན་ནི་བསོད་ནམས་བསགས་ཡ་རེད་ར། ད་ཅིག་གི་ས་ག་ཟླ་བ་ཟེར་རེད་ད་རེད་བསམ་སོང་། ད་ས་ག་ཟླ་བ་དེ་ཀུན་སྤྱོད་སོང་ང་ད་ཧ་གོ་སོང་། ད་བརྗེད་ཚར་ཤག་ང་ཤ་ཟ་ཡི་ཟེར་ཡ་འདྲ་བོ་ད་དེ་ཚོ་ཅིག་འབྲེལ་བ་བསྡད་ཀྱི་འདུག་ན་དེ་ནི་སྡིག་པའི་རྒྱུ་རེད་བ། དེ་སྡིག་པ་དེ་ཤུགས་ཆེན་འོང་དུས་ཙམ་པ་ནས་ཨ་ནི་ཆོས་ཀྱི་སྟོབས་ཀྱི་ཡོན་ཏན་སོ་སོའི་བསོད་ནམས་ལ་ཐོབ་མ་ཐུབ་ཙམ་པ་ནས་ཡང་འཛུལ་མ་ཐུབ་དུས་དེ་ནི་ཨ་ནི་བདག་འཛིན་རང་གཅེས་འཛིན་གྱི་སྐྱོན་ནང་ཐིམ་འོང་དུས་ཙམ་པ་དེ་ནི་ཉོན་མོངས་རྐྱང་རྐྱང་ནང་ལ་མགོ་འཐོམ། ཉོན་མོངས་དེ་འཁྲུལ་ནས་ཨ་ནི་དེ་ཉོན་མོངས་དེ་པས་སྣང་བ་ཡིན། དེ་ནི་འདི་སྐྱིད་པོ་ཚོར་བ་ཞིག་སླེབས་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་འདུག་ན་དེ་ནི་སོ་སོ་གི་ད་ཆོས་ཀྱི་ཅིག་གི་ད་སངས་རྒྱས་ཀྱི་ལྟ་བ་དེ་ས་ག་ཟླ་བ་དེ་རྩ་ཆེན་པོ་ཡིན་པ་དེ་ད་སོ་སོ་ལ་ནུས་པ་ཅིག་ཡོང་གི་ཡོད་མ་རེད། ཡོང་གི་ཡོད་མ་རེད། གསལ་བོ་རེད་བ། ཨ་ནི་སོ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 ་གིས་ད་ཅིག་ད་ངས་དེ་ད་བྱེད་ཐུབ་པ་བྱེད་ཀྱི་ཡིན། ད་ང་ད་རིང་དེ་དེ་འདྲས་བྱེད་ཀྱི་ཡིན་ད་ཟེར། ད་ད་རིང་ངས་དེ་འདྲས་ཅིག་ངས་བྱེད་ཐུབ་པ་ཤོག་ཟེར་ཡ་འདྲ་བོ། ད་ད་རིང་དེ་ངས་ཀྱི་ཚ་བ་ད་ངས་ཡག་པོ་བྱེད་ཐུབ་པ་ཅིག་ང་གྲ་སྒྲིག་བྱས་ནས་དང་པོ་ཉིད་ནས་བསམ་བློ་དེ་འདྲས་ཅིག་སླེབས་བསྡད་ཀྱི་འདུག་ན་དེ་བསམ་བློ་དེ་བསོད་ནམས་ཆེན་པོ་རེད་བ། ད་ཁོ་རང་གིས་སངས་རྒྱས་ཀྱི་དེ་ལ་བརྩི་བཀུར་བཞག་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རེས་མཛད་པ་དེ་འདྲས་ཟླ་བ་དེ་ཟླ་བ་དེ་དཔེ་མི་སྲིད་རྩ་ཆེན་པོ་རེད་ཟེར་ནས་སོ་སོ་གིས་ངོས་འཛིན་ཞུས་པའི་ཐོག་ནས། འདི་རྩ་ཆེན་པོ་ཡིན་པ་དེ་ལ་བརྟེན་ནས་ཨ་ནི་སོ་སོ་གིས་ཨ་ནི་སངས་རྒྱས་ཀྱི་ད་ཆོས་ཡོད་ན་མེད་ན་དེ་ནི་ཨ་ནི་ཅིག་སེམས་པ་བཟང་པོ་བྱེད་ཡ་དང་དགེ་བའི་བཤེས་གཉེན་དང་དེ་ནི་ད་འདུས་བྱས་རྣམས་ཀྱི་མི་རྟག་པ་དེའི་སྐོར་ལ་ཡ་བསམ་བློ་འཁོར་ཡ་དང་དེ་ནི་ཅིག་གི་ད་ཅིག་ག་ར་ཐབས་དང་ཤེས་རབ་ཀྱི་སྐོར་ལ་ཡ་བསམ་བློ་མང་པོ་བཏང་ཐུབ་མཁན་དུ་ནུས་པ་ཆེན་པོ་རེད་བ། དེ་འདྲའི་དགོངས་ཞུ་ས་ཚ་ཡིན། འཁོར་བ་སྡུག་བསྔལ་དེ་ཨ་ནི་སྡུག་བསྔལ། བདེ་བ་སྡུག་བསྔལ་དང་སྡུག་བསྔལ་མི་སྡུག་བསྔལ་རྐྱང་རྐྱང་ཡིན་པ་ཅིག་སོ་སོ་ཚོར་བ་རྣོ་པོའི་ཐོག་ནས་སླེབས་པའི་ཐོག་ནས་ཨ་ནི་གི་དགེ་བའི་ལས་བྱ་བ་བཟང་པོ་ག་ཚོད་སྒྲུབ་པའི་གི་སོ་སོ་ལ་ཚོར་བ་དེ་འདྲ་ཡོད་ན་དེ་བསོད་ནམས་རེད། བསོད་ནམས་ཆེན་པོ་རེད། དེ་ཚོ་ད་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་ཡིན་པའི་ངོས་འཛིན་བྱེད་ཐུབ་ཀྱི་རེད། དེ་མ་གཏོགས་ཅིག་གི་ད་རེད་རེད་ད་ས་ག་དང་རེད་དེ་ད་ང་ཤ་ཟ་ཚར་ཡིན་ཟེར་ཡ་འདྲ་བོ་དང་དེ་འདི། ད་རེས་ཁ་སང་ཟས་ཡིན་ན་ད་རེས་མ་ཟ་ཡ་བྱས་ཀྱི་སོ་སོ་ལ་ཡོད་རེད། དེ་ལས་ཡིན་ནའི་ད་ངས་ཟས་ཚར་ཡིན་ད་ཟས་ཚར་ཡིན་ཟེར་ལ་འདི་ཡར་ལ་དེར་སྤྲད་བྱས་ནི་མུ་མཐུད་ནས་ཟ་ཡ་འདྲ་བོ་དང་། ཨ་ནི་ད་ད་འདི་ཟླ་བ་དེ་ལ་ང་བྱེད་ཐུབ་མ་སོང་ད་རྗེས་མ་བྱེད་ཀྱིན་ད་ཟེར་ཡ་འདྲ་བོ་དང་དེ་ཚོ་ད་ཨ་ནི་ཆོས་ཀྱི་དགེ་བའི་ཆོས་དེ་ལམ་ཁ་ལ་སླེབས་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲས་དེ་འདྲས་བྱས་ནས་དེ་ནས་ལོ་ག་ཚོད་སླེབས་ཧ་གོ་མ་རེད་བ། དེ་ནས་དེ་འདྲས་དེ་འདྲས་བྱས་ནས་དགེ་བ་ཧ་མ་གོ་དེ་འདྲས་དེ་འདྲས་བྱས་དེ་ནས་ཤི་ཁ་ཉལ་ས་ག་ལྷུང་འོང་དུས་དེ་ནས་གཞི་ནས་དགེ་བ་ལེན་འོང་ན་ཕངས་པོ་རེད་བ། ད་མང་ཆེ་དེ་འདྲས་ཆགས་ཀྱི་ཡོད་རེད་ད། མང་ཆེ་དེ་འདྲས་ཆགས་ཀྱི་ཡོད་རེད། བཤད་མི་དགོས་པ་རེད་ད་ཞུ་མི་དགོས་པ་རེད་རེད་བ། དེ་བྱས་ན་ང་ཚོ་གི་སངས་རྒྱས་ཀྱི་ཆོས་ད་ཉམས་ལེན་པ་དཔེ་མི་སྲིད་ཉུང་ཉུང་རེད་བ། དཔེ་ཉུང་ཉུང་རེད། དེ་བྱས་ནས་སངས་རྒྱས་ཐར་པ་ཐོབ་མཁན་ཧ་ལམ་གཅིག་གི་དཀའ་ལས་ཁག་པོ་རེད་གསུངས་པ་རེད་བ། ད་དོག་པོ་ད་ཡོད་རེད་ད། ད་ནུས་པ་ཡོད་རེད་དེ་ལས་ཡིན་ནའི་ད་དེ་འདྲས་ཀྱི་སླེབས་ཐུབ་ཡས་ཀྱི་ནུས་པ་ད་དཔེ་མི་སྲིད་ཉུང་། དེ་བྱས་ན་ང་ཚོ་ད་ལོ་2002་ནང་ལོ་སངས་རྒྱས་ག་ཚོད་བྱོན་འདུག་གྲངས་ཀ་རྒྱག་ཡ་འདུག་དེ་ནང་བཞིན་རེད་བ། དེ་བྱས་ནས་ད་ང་ཚོ་ཉམས་ལེན་བྱས་ཏེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཡིན་པ་དང་སོ་སོ་གི་ད་གལ་ཆེན་པོ་ཡིན་པ་དང་སོ་སོ་གི་དེ་ད་སྤྱིར་བཏང་གི་གཙོ་བོ་གལ་ཆེ་ཤོས་དེ་འདི་རེད་འདུག་བ། སངས་རྒྱས་ཀྱི་ཆོས་དེ་ཨ་ནི་སོ་སོ་གི་ཐོག་ནས་ཧ་གོ་ཡ་དེ། སངས་རྒྱས་ཆོས་རྩ་ཆེན་པོ་ཡིན་པ་གི་མཐོང་དེ་ཤེས་དགོས་ཡ་དེ། དེ་མ་ཤེས་ན་ཨ་ནི་ཁོ་གཏིང་ཟབ་པོ་ག་འགྲོ་ཡ་གི་བསམ་བློ་སྐོར་ཡོད་མ་རེད། ཕུགས་ཐག་རིང་པོ་བསམ་བློ་སླེབས་ཐུབ་ཀྱི་མ་རེད། ད་དེ་རྩ་ཆེན་པོ་ཡིན་པ་ཅིག་སོ་སོ་གི་བསམ་བློ་ཅིག་སླེབས་བསྡད་ཀྱི་འདུག་ན། ད་འདི་ད་མེད་ན་མེད་ཐབས་ཡིན་ཟེར་བའི་བསམ་བློ་དེ་འདྲའི་སླེབས་བསྡད་ཀྱི་འདུག་ན། ད་སངས་རྒྱས་ཀྱི་ཆོས་ཀྱི་སོ་སོའི་ནང་ལོགས་ཡ་ད་རྩ་བ་ནང་ལ་ཡ་ད་ཅིག་འགོ་དེ་བཙུགས་ས་དེ་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་རེད་བ། དེ་བྱས་ནས་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཡིན་པ་སོ་སོས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ན་རེད་བ། ཨ་ནི་ད་ཆོས་དེ་སྐྱབས་སུ་མཆི་ལ་འགྲོ་ཤ་ཡ་དེ་ཆགས་དགོས་རེད་བ། དེ་བྱས་ནས་ད་འདི་ཟླ་བ་དེ་རྫོགས་ཚར་ད། ཡག་པོ་བྱས་ན་ཁེ་བཟང་རེ་ཁེ་རྒྱུ་ཡོད་རེད། འོ་ད་སྡིག་པ་བསགས་ན་སྡིག་པ་ཆེན་པོ་རེད། དགེ་བ་འབུམ་འགྱུར་ལབ་དོ། དགེ་བ་འབུམ་འགྱུར་ལབ་ན་སྡིག་པ་འབུམ་འགྱུར་རེད་བ། གཅིག་པ་རེད་བ། དགེ་བ་དེ་འདྲ་ཅིག་བསོད་ནམས་ཀྱི་དགེ་བ་འབུམ་གཅིག་བསགས་ཡ་གི་བསོད་ནམས་ཐོབ་ཀྱི་ཡོད་ན་སྡིག་པ་འབུམ་གཅིག་བསགས་ཡ་གི་ཉེས་དམིགས་དེ་ཐོབ་ཀྱི་རེད་བ། ཁོ་ཚེ་སང་གཅིག་ན་ཐུག་བསྡད་རེད་བ། དེ་བྱས་ནས་ཨ་ནི་ད་དགེ་བའི་འབུམ་མང་པོ་བསགས་ཡོད་ན་སོ་སོ་ཁེ་རྒྱུ་ཡོད་རེད། སྡིག་པ་འབུམ་མང་པོ་བསགས་ཡོད་ན་སོ་སོ་ཁེ་ཡ་རེད། སྡིག་པ་དེ་ཁེ་ཡ་རེད། ལས་ངན་པ་དེ་འགྲུབ་ཡ་རེད་རེད་བ། འདི་འདྲའི་འདྲ་བོ་རེད། ད་འདི་ཚོ་ཚང་མ་སོ་སོ་བསམ་བློ་དེ་འཁོར་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ད་ཚར་ཚར་ཚར། ད་ད་ལོ་བཞི་པའི་ས་ག་ཟླ་བ་2024་གི་ད་ད་རིང་ཉིན་མོ་དེ་ལ་ཆགས་བསྡད་རེད། དེ་ནས་ས་ག་ཟླ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཟླ་བ་འབུམ་ཚོགས་ཟླ་བ་དེ་དེ་ལས་ལོ་གཅིག་བར་དུ་ད་ཡོད་མ་རེད། ལོ་གཅིག་བར་དུ་སྒུག་དགོས་རེད་བ། དེ་ལོ་གཅིག་འགོར་དུས་སོ་སོ་ལོ་གཅིག་ཡང་རྒས་འགྲོ་དགོས་རེད་བ། དེ་རྒས་ཡོང་དུས་ཙམ་པ་འདི་ནང་ལ་ན་ཅིག་ལོ་གཅིག་ནང་ལ་ན་ཁ་གྲག་ཡ་མེད་ཅིག་དབང་པོ་སྐྱོན་སྐྱོན་བྱེད་དེ་འདྲའི་ཆགས་སོང་ན་དེ་ནས་བྱེད་ཐུབ་ཡ་མེད་རེད། ད་དེ་ནི་ཚར་རེད། བྱེད་ཡ་ཁོ་རག་པ་རེད། རེད་བ། དེ་ཚོ་ང་ཚོ་ག་ཡ་ཟེར་ན་སྐད་ཅིག་གཅིག་ལ་སྐྱོ་བ་དེ་གི་རེད་བ། སུ་གཅིག་གིས་བཤད་འདུག་མ་རེད་བ། དེ་བསམ་བློ་འཁོར་ཡ་རེད་དོ། འདི་བྱས་ནས་ཨ་ནི་གཅིག་གི་གང་ལྟར་བྱ་བ་བཟང་པོ་ཞིག་གྲུབ་ཐུབ་ན་ཡག་པོ་རེད་མ་གཏོགས་བྱས་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་མི་ཚེ་དེ་འདྲའི་མི་ཚེ་སྟོང་པ་འགྲོ་སོང་ན་ཕངས་པོ་རེད་བ། ད་གོང་ས་མཆོག་ཞལ་མཇལ་དང་སྐྱབས་ཞེས་དགུང་ལོ་འགྲིག་གོ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། རེད་བ། ཁོང་རའི་འོ་བརྒྱལ་ག་ཚོད་ཡོད་རེད། ད་ལྟ་ཡིན་ནའི་ཁོང་རའི་གི་འཇིག་རྟེན་དོན་དག་ལ་ཡ་ག་ཚོད་དངོས་གནས་རེད་དོ། ང་ནི་དངོས་གནས་སམ་རྒྱལ་བ་རིན་པོ་ཆེ་མཇལ་འོང་དུས་སེམས་ལ་དངོས་གནས་སྐྱིད་བཞིན་འདུག་ད་ཨོཾ་མ་ཎི་པདྨེ་ཧཱུྃ་དཔེ་བཀའ་དྲིན་ཆེན་པོ་རེད་དོ། ང་བསམ་བློ་ཡག་པོ་བཏང་ན་རྒྱལ་བ་རིན་པོ་ཆེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་སེམས་པ་ལ་ཚོར་བ་སླེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཞལ་མཇལ་དང་ཚེ་སྐྱབས་ཞེས་དེ་འདྲས་བྱས་ད་ད་ལྟ་བར་དུ་དེ་འདྲས་ཅིག་ང་ཚོ་བཀའ་སློབ་དང་རབ་དང་རིམ་པ་མང་པོ་གནང་ཡོད་རེད་རོ། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དགའ་མོས་བྱེད་མཁན་ག་ཚོད་ཡོད་རེད། ས་ཡ་མང་པོ་འདུག་མི། དངོས་གནས་ཁོ་རང་ཧ་ལས་པའི་རོ། དེ་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ད་ཚ་ཐག་རིང་པོ་ཞུ་དེ་ནས་ཡོང་གི་རོ། ང་ཚོ་བོད་པ་དེ་དེ་འདྲས་དེ་སྐྱོ་བོ་རོ། ཐག་རིང་པོ་དེ་འདྲས་ཞེ་དྲག་ཡོང་གི་མ་རེད། ཡོང་ན་བེད་སྤྱོད་བཏང་ས་རེད། བཏང་ཤེས་ཀྱི་མ་རེད། བེད་སྤྱོད་ནོར་བ་འགྲོ་གི་འདུག་ཨིན་ཇི་དང་དེ་ཚོ་ཀུན་རྒྱ་མི་དེ་ཚོ་དངོས་གནས་སམ་ཆོས་ཞུ་བ་ལས་ན་ཆོས་དངོས་གནས་ཀྱི་ཧ་ལས་ང་རང་གིས་བྱེད་ཐུབ་མེད་དེ། རྒྱ་གར་ཨིན་ཇི་དེ་ཚོ་བྱེད་སྟངས་འདྲ་བོ་དང་དྲང་པོ་བཤད་ན་ཕར་ཕྱིན་ཆད་ཐག་རིང་པོ་ཡོང་ས་ཁང་ཁང་པ་གོང་ཆེན་པོ་དེར་སྤྲད་ལ། ཨ་ནི་ཞོགས་ཀས་སྔ་པོ་རྒྱལ་བ་རིན་པོ་ཆེ་གསུང་ཆོས་ག་བ་དེ་ཕེབས་ནས་ས་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་ཡོད་སྐོར་པས་མཐོང་ན། ད་ཁོ་རང་ཚོ་གི་ལས་བསོད་ནམས་ད་ང་ཚོ་བསོད་ནམས་ཆེ་ས་ཡོད་རེད། ང་ཚོ་ག་ས་རྒྱལ་བ་རིན་པོ་ཆེ་ཐད་ཀར་བརྗོད། གསུང་ཆོས་ཐོན་གི་ཡོད་རེད། ཐོས་ཐུབ་ཀྱི་ཡོད་རེད། ཕྱི་རྒྱལ་དེ་ཚོ་སྙིང་རྗེ་ད་དེ་སྐད་སྒྱུར་དང་ཉན་དགོས་རེད། སྐད་སྒྱུར་དང་ཉན། ཆོས་ཟེར་ཡ་དེ། དེ་འདྲའི་ཕྱིར་ཁོང་ཚོ་དཀའ་ལས་བརྒྱབ་ནས་དེ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས། རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུས་ཏེ། སྐད་དེ་པ་ཁྲིད་དགོས་བྱུང་ན་ག་རེ་བྱེད་ན་གསུང་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཨིན་ཇི་དེ་ཚོ་གིས་ཅིག་ཆོས་ཅིག་བཤད་དུས་དོ་སྣང་ཡག་པོ་སྤྲད་རེད་གསུང་གི་འདུག་ང་ཚོ་ཕར་ཚུར་ལྟ་ཚུར་ལྟ་ཡར་རྒྱབ་མི་འདི་ཕར་བཤད་ཕི་འདི་ཕར་བཤད་ཡར་མི་གཉིད་ཁུག་དེ་འདྲ་བྱེད་ཀྱི་འདུག་ང་ཚོ་དངོས་གནས་ལ་འདྲ་བསམ་བློ་བཏང་ན། ཁོ་ཚོ་ཡང་འདི་རེད་བ། ད་ཅིག་ད་ང་འདི་ད་རེས་དེ་ལ་དེ་འདྲའི་འགྲོ་དགོས་རྒྱུ་མཚན་འདི། དོན་དག་དེ་མགོ་ཚོས་པ་དང་ནི་རྒྱུ་མཚན། རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་གི་ཟེར་དུས་ཙམ་པ་ནི་ཁོང་ཚོ་གི་ད་དང་པོ་གྲ་སྒྲིག་བྱེད་དགོས་རེད། ཟླ་བ་གཅིག་ནང་ལོགས་ལ་ཕ་གིའི་ཉི་མ་ག་ཚོད་བསྡད་ཡིན་པ་དང་དེ་ནས་འགྲོ་སོང་ག་ཚོད་འགྲོ་གི་ཡོད་པ་དང་དེ་ཚོ་སྤུ་རོགས་རྩིས་བརྒྱབ་ནས་པ་དེ། ཨ་ནི་འདི་ད་དེ་ཚོ་འགྲོ་སོང་སྤུ་རོགས་བཏང་ཚོ་ཁོ་གལ་ཆེན་པོ་ཅིག་ཡིན་པ་ཅིག་ཁོ་རང་གི་ངོས་འཛིན་བྱས་ནས། ཨ་ནི་ཕ་གི་ལ་དེ་གི་དུས་ཚོད་ཅིག་འཕྲོ་བརླག་མ་བཏང་བ་དང་ནི་ཁོ་རང་གི་ད་ག་རེ། བསམ་བློ་ག་རེ་བཏང་བ་ནི་ཡིག་ག་རེ་བྲིས་དགོས་ན་དེ་འདྲ་བྱས་ནས་དེ་འདྲ་བྱས་ནས་དཀའ་ལས་རྒྱག་གི་འདུག་ང་ཚོ་བོད་པ་ཚོ་ད་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་བཤད་ན་ད་འགྲིག་གི་ཡོད་མ་རེད། དེ་ལས་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད་ཟེར་ག་ཅེར་མ་གཏོགས་ཡང་ཕ་གི་ལས་དེ་སོ་སོ་འདྲ་མི་འདྲ་དེ་འདྲ་འགྲོ་ཤེས་པ་ཆ་ཤས་ཅིག་མེད་རྒྱུ་གང་བྱུང་མང་བྱུང་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། དེ་བྱས་ན་ད་སོ་སོ་དངོས་གནས་བྱས་ན་སོང་ཚོ་དོན་གཅོད་མི་ལུས་རིན་པོ་ཆེ་རེད། བོད་པའི་ཆོས་ཐོས་བསམ་སྐད་ཤིང་ས་དེ་འདྲའི་ཅག་སླེབས་ན་བས་ཆོས་ཀྱི་ཉམས་ལེན་ག་སླེབས་འོ་དེ་དཀའ་ལས་ཁག་པོ་འདུག་དེ་གི་ད་དེ་ཞིག་ང་ཚོ་བསམ་བློ་གཏོང་ཐུབ་ན་ད་ཡོང་གི་ད་ཕྱི་རྒྱལ་ཁག་དེ་ཚོ་ལ་ང་ཚོ་བོད་པ་མི་རིགས་ཚོ་གི་དེ་ནས་ཅིག་གི་ཆོས་དེ་ག་ག་སེ་སླེབས་ཐུབ་ས་རེད། ད་འདི་འདྲའི་འདྲ་བོ་མང་པོ་བཤད་ན་ད་ཡང་སྐད་ཆ་དེ་ཡག་པོ་ཞིག་ཆགས་ཀྱི་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ད་ཡིན་ནའི་ང་རང་ཚོ་ཚང་མ་ལ་འགན་ཡོད་རེད། འགན་དེ་འཁྱེར་དགོས་རེད་རེད་བ། ཨ་ནི་དུས་ཚོད་དེ་རྩ་ཆེན་པོ་བརྩི་དགོས་རེད། ཆོས་དེ་རྩ་ཆེན་པོ་བརྩི་དགོས་རེད། དྲང་པོ་བཤད་ན་འདི་སོ་སོའི་ཉི་མ་གཅིག་མ་ཆད་པ་ཅིག་རྒྱུན་ལྡན་སོ་སོ་ནས་མུ་མཐུད་ནས་ཨ་ནི་ཅིག་གི་ཆེ་ཆུང་མ་ཡིན་པ། མང་ཉུང་མ་ཡིན་པ། གང་ལྟར་ཆུང་ཆུང་ཅིག་གི་འགོ་བཙུགས་ནས་ད་ཆུང་ཆུང་དེ་མུ་མཐུད་ནས་ཉི་མ་གཅིག་མ་ཆད་པ་བྱས་ནས་བྱེད་ཐུབ་ན། འདི་གི་ག་ལེ་ག་ལེ་བག་ཆགས་འདི་གི་ཨ་ནི་ཆེ་རུ་ཆེ་རུ་དང་མང་རུ་མང་རུ་འགྲོ་ཡ་གི་ནུས་པ་ཐོན་ཡོད་རེད་བ། འདི་རེད་ར་ཅིག་ད་རེས་གནམ་གང་ཡིན་དུས་དེ་འདྲའི་ཅིག་བཤད་ངེས་ལ་ཞིག་འགྲོ་སོང་། ཨ་ནི་མཐའ་མ་དེ་ལ་ཡ་ངས་ད་ལྟ་དེ་ཀལ་གྷ་རི་གི་ས་གནས་ཀྱི་ཨ་ནི་ད་ལྟ་སྒོར་གཞས་ཚོགས་པ་གི་དེ་འདྲའི་ཅིག་གོ་སྒྲིག་གནང་བཞག་དེ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་འདོད་བྱུང་སོང་། མཐའ་མ་དེ་ལ་རེད་བ། ལྷན་རྒྱས་ཚང་མ་ལ་ཡ་ཨ་ནི་གནམ་གང་བཞི་པའི་ས་ག་ཟླ་བ་གི་གནམ་གང་ཉི་མ་དེ་ལ་ཡ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས།